ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་99འགྲོ་ཡིན་པ། དེ་རིང་ང་ཚོ་100འགྲོ་གི་ད། ད་དང་པོ་ད། 这家店平日是早上9点开门吗 ལ། 这家店 ལ་ཟེར་ན་འདི་གི་ཚོང་ཁང་འདི་ལ་གོ། ཚོང་ཁང་ཡ་ཤོབ། 平日 ལ་ཟེར་ན་སྤྱི་བཏང་ལ་གོ། ནོར་མལ་ད་སྤྱི་བཏང་ཡོད་ར་ང་ཚོ། ཡུ་ཤུ་ལི་ལ་ར་འདི་གོ། 平日是 ལ་རེད་ར་བ། 早上 ལ་ཟེར་ན་ཞོགས་པ། 9点 ལ་ཟེར་ན་ཆུ་ཚོད་9པ་ལ། 开门 ལ་ཟེར་ན་སྒོ་ཕྱེ་བ་ར་བ། 吗 ལ་ཟེར་ན་དྲི་བ་རེད། ད་ག་ལ་ར་འདི་གི་ཚོང་ཁང་དེ་སྤྱི་བཏང་ཞོགས་པ་ཆུ་ཚོད་9པ་ལ་སྒོ་ཕྱེ་གི་ཡོད་རེད་པས་ལ་གོ། ཁོ་ཚོ་ཟེར། དེ། 这家店平日是早上9点开门吗？ ཨོ་ཁེ། ད་ཁོ་གི་ག་ལ་ཟེར་ན། 平日上午8点开，但周末9点开。 平日 ལ་ཟེར་ན་ང་ཚོ་སྤྱི་བཏང་ལ་འོ་ར། སྤྱི་བཏང་བཤད་པ་ཡིན་ན། 上午 ལ་ཟེར་ན་早上 དང་གཅིག་པ་རེད། ཞོགས་པ། 8点开 ལ་ཟེར་ན་ཆུ་ཚོད་8པ་ལ་སྒོ་ཕྱེ་གི་རེད་ལ། 但 ལ་ཟེར་ན་ཡིན་ན་ཡང་། 周末 ལ་ཟེར་ན་གཟའ་མཇུག་ལ། ད་ག་ལ་ར་ང་ཚོ་གཟའ་སྤེན་པ་ཉི་མ་ཡོད་ར། གཟའ་མཇུག་ལ་周末9点开 ལ་ཟེར་ན་ཆུ་ཚོད་9པ་ལ་སྒོ་ཕྱེ་གི་རེད་ལ། ནམ་རྒྱུན་ཆུ་ཚོད་8པ་ལ་ཕྱེ་གི་རེད་ལ། ཡིན་ན་ཡང་གཟའ་མཇུག་ལ་ར་ཝི་ཀེན་ཌི། ཝི་ཀེན་ཌི་ལ་ཆུ་ཚོད་ག་དུས་སྒོ་ཕྱེ་གི་ལ་ཟེར་ན་ཆུ་ཚོད་9པ་ལ་སྒོ་ཕྱེ་གི་རེད་ལ། 后天你干什么？后天你干什么？后天 ལ་ཟེར་ན་གནངས་ཉིན་ཀ་ལ་གོ། ང་ཚོ་སང་ཉིན་གནངས་ཉིན་ཀ་ལ་ཡོད། 后天你干什么 ལ་ཟེར་ན་ཁྱེད་རང་ག་རེ་བྱེད་ཡིན་ལ། ད་གནངས་ཉིན་ཀ་ཁྱེད་རང་ག་རེ་བྱེད་ཡིན་ལབ་འགྲོ་རེད། ཁོ་ཚོ་ཟེར། ད། 上上星期你干了什么？上上星期你干了什么？上上 ལ་བདུན་ཕྲག་སྔོན་མ་སྔོན་མ་ལ་གོ་ཡ། བདུན་ཕྲག་སྔོན་སྔོན་ལ། 上上星期你干了什么 ལ་ཟེར་ན་ཁྱེད་རང་ག་རེ་བྱེད་ཡིན་ལོ། བདུན་ཕྲག་སྔོན་སྔོན་ལ་ཁྱེད་རང་ག་རེ་བྱེད་ཡིན་ལོ། ཁོ་ཚོ་ཟེར། ཨོ་ཁེ། 我要工作5天。我要工作5天 ལ་ཟེར་ན། 我要 ལ་ཟེར་ན་I will འོ་མིན་ན་I need མ་འོངས་པ་བེད་སྤྱོད་གཏོང་དགོས། ཁོ་ཚོ་ཟེར། 工作 ལ་ལས་ཀ་བྱེད་པ་ར། 5天 ལ་ཟེར་ན་ཉི་མ་ལྔ། ད་ང་ཉི་མ་ལྔ་ལས་ཀ་བྱེད་ཡིན་ལོ། ད་དེ་ལས་ཀ་བྱེད་ལ་བྱེད་ཚར་ཡོད་མ་རེད་ད། ད། 从明天算起。从明天算起 ལ་ཟེར་ན་སང་ཉིན་ནས་བརྩིས་པའི་གི་ཉི་མ་ལྔ་ལོ། ད་སང་ཉིན་ནས་བརྩིས་པ་ལོ་ར། ད་སང་ཉིན་ནས་འགོ་བཙུགས་ནས་བརྩིས་པ་ལོ། བརྩིས་ནས། 算 ལ་ཟེར་ན་རྩིས་རྒྱག་པ་ར། ད་从 ལ་ཟེར་ན་from ནས་ལོ་ར། ནས། 明天 ལ་ཟེར་ན་སང་ཉིན། 算起 ལ་བརྩིས་པ། ད་ཁོ་ཉི་མ་ལྔ་ལས་ཀ་བྱེད། སང་ཉིན་ནས་འགོ་བཙུགས། འགོ་བཙུགས་ཟེར། 我已5年没见你了。我已5年没见你了。我 ང་ར་བ། 已 ལ་ཟེར་ན་ད་ཨོ་རེ་ཌི་འགྲོ་བེད་སྤྱོད་གཏོང་དགོས་རེད། ཚར་ཚར་བ་ར་བ། 5年 ལ་ཟེར་ན་ལོ་ལྔ། 没见 ལ་ཟེར་ན་ཐུག་མེད་པ། 你了 ལ་ཟེར་ན་ཁྱེད་རང་། ད་ལོ་ལྔ་ཁྱེད་རང་ཐུག་མ་སོང་ལོ། ད་ངས་ཡང་བསྐྱར་ག་ལེ་ཅིག་ཅིག་ཀློག་གི་ད། 这家店平日是早上9点开门吗？平日上午8点开，但周末9点开。后天你干什么？上上星期你干了什么？ འདི་干 ནི་ནོ་ཡི་ཟེར། 干 བྲིས་དོ། 干 ནི་མ་འཐེན་དགོས་རེད་གོ། 干了什么？我要工作5天，从明天算起。我已5年没见你了。我已5年没见你了。ཨོ་ཡ། ཚང་མ་ཐུགས་རྗེ་གནང་།